རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148བོད་ཟླ་12པའི་ཚེས་3དང་ཕྱི་ཟླ་2པའི་ཚེས་3གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་སང་ཉིན་ཕྱི་ཚེས་4ཉིན་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་དེ་རྒྱ་ནག་ཏུ་དངོས་སུ་འགོ་ཚུགས་ཀྱི་ཡོད་པ་དང་། འདི་ག་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་བདེན་དཔང་དང་འཛམ་གླིང་གི་ས་ཁུལ་ཁག་ཅིག་གི་ནང་བོད་མི་ཚོས་ལས་འགུལ་སྤེལ་འཆར་ཡོད་པ་རེད་འདུག། ད་ལྟ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་གྲོས་ཚོགས་ཀྱི་རྒྱ་ནག་ཚོགས་ཆུང་གི་མདུན་དུ་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་བོད་དོན་ལས་འགུལ་བ་ཉི་མ་ལྷ་མོ་གཙོས་པའི་མི་སྣ་ཁག་ཅིག་ནས་རྒྱ་ནག་གཞུང་ནས་བོད་དང་དེ་བཞིན་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་རྒྱལ་ཁབ་ཁག་གི་ནང་བསྟུད་མར་གདུག་རྩུབ་བྱེད་ཀྱི་ཡོད་པ་དང་། ད་དུང་པེ་ཅིང་ཨོ་ལིམ་པིག་བཙུགས་བཅུག་པ་འདིར་ངོ་རྒོལ་གྱི་རྣམ་པའི་བདེན་དཔང་གནང་བཞིན་པ་རེད་འདུག། ལྕམ་པེ་ལོ་སི་མཆོག་ནས་རྒྱ་ནག་གཞུང་ནས་གྲངས་ཉུང་མི་རིགས་ཚོ་དང་མི་བྱིངས་ལ་རང་དབང་སྤྲོད་ཀྱི་མེད་ལུགས་གསུངས་པ་དང་། ཨ་མི་རི་ཀའི་རྩེད་འགྲན་པ་ཚོར་ཡང་རྒྱ་ནག་ཏུ་སྡོད་སྐབས་གཟབ་གཟབ་གནང་དགོས་པའི་བཀའ་སློབ་ཡང་གནང་སོང་། ལྕམ་ནེན་སི་པེ་ལོ་སི་མཆོག་ནི་དུས་རྒྱུན་དུ་ནས་བོད་དོན་གྱི་ཐད་ལ་སེམས་ཁུར་ཧ་ཅང་ཆེན་པོ་གནང་མཁན་གྱི་མི་སྣ་གྲགས་ཅན་ཞིག་ཡིན་པ་དང་། ཉི་མ་ལྷ་མོ་ལགས་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དམ་པ་དེའི་ཚ་མོ་དང་བོད་དོན་གྱི་ཐད་ལ་ལས་འགུལ་སྣ་མང་ཞིག་གི་ནང་མཉམ་ཞུགས་གནང་མུས་ཡིན་པ་རེད། ད་ལྟའི་བདེན་དཔང་དང་འབྲེལ་བའི་གནས་ཚུལ་ཁག་རིམ་པས་ང་ཚོའི་གསར་ཁང་ནས་སྙན་སྒྲོན་ཞུ་རྒྱུ་ཡིན། དེ་བཞིན་བོད་མི་ཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཡུ་རོབ་ལ་སོགས་པའི་རྒྱལ་ཁབ་ནང་རྒྱའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་དེར་ངོ་རྒོལ་སྐད་འབོད་གནང་འཆར་ཡོད་པ་སྤྱི་ཚོགས་དྲ་རྒྱ་ཁག་ཏུ་མཇལ་རྒྱུ་འདུག། འདས་པའི་ཉིན་ཤས་ཀྱི་ནང་འཛམ་གླིང་ས་ཕྱོགས་གང་སར་བོད་མི་མང་པོས་ངོ་རྒོལ་སྐད་འབོད་ཀྱི་ལས་གཞི་འདྲ་མིན་སྤེལ་ཡོད་པ་དང་། ལྷག་པར་དུ་བོད་ཀྱི་གཞས་པ་དང་བོད་དོན་ལས་འགུལ་བ་བློ་ལྡན་རྣམ་གླིང་ལགས་ནས་སུད་སི་རྒྱལ་ས་བර්ན་ནས་ལུ་སན་བར་རྒྱང་ཐག་ཀི་ལོ་མི་ཊར་100ལྷག་གངས་ཤུད་ཀྱི་ལྷམ་མཆོད་དེ་སྒྱུ་རྩལ་གྱི་གོམ་བགྲོད་ལས་གཞི་ཞིག་སྤེལ་གནང་བར། ད་ཆ་ལུ་སན་དུ་འབྱོར་ཏེ་བོད་དོན་གྱི་ཐད་དྲིལ་བསྒྲགས་ཀྱི་ལས་གཞི་སྤེལ་མུས་རེད་འདུག། གོམ་བགྲོད་ཀྱི་ཉིན་རྗེས་མའི་སྐབས་ཉེན་རྟོག་པས་བསྟུད་མར་ཐེངས་གཉིས་ཙམ་ལས་འགུལ་མཚམས་འཇོག་བྱ་རྒྱུའི་ཉེན་བརྡ་བཏང་བར་བརྟེན། རྒྱ་ལམ་གྱི་གོམ་བགྲོད་མཚམས་བཞག་ཡོད་ན་ཡང་། གྲོང་ཁྱེར་དང་མི་ཚོགས་ཆེ་ཁག་ཡོད་སར་ལས་འགུལ་སྤེལ་གནང་ཡོད་པ་རེད་འདུག། སུད་སི་གཞས་པ་དང་རོལ་དབྱངས་དཀྲོལ་མཁན་གྲགས་ཅན་པ་ཁག་ཅིག་ནས་ཀྱང་ཁོང་ལ་ལམ་ཤུལ་དུ་མཇལ་འཕྲད་གནང་བ་དང་། ཁུལ་དེའི་ཡུལ་མི་མང་པོར་བོད་དོན་གྱི་ཐད་ལ་གོ་རྟོགས་ཀྱི་ལས་འགུལ་མི་ཉུང་བ་ཞིག་སྤེལ་གནང་འདུག། ཡང་ཨུ་རུ་སུས་ཡུཀ་རེན་གྱི་ས་མཚམས་སུ་དམག་མི་དང་དམག་གི་ཡོ་བྱད་ཕོན་ཆེན་སྤུངས་པའི་སྐབས་དེར་ཨ་མི་རི་ཀའི་དམག་མི་3000གཏོང་རྒྱུ་ཡིན་པའི་སྐོར་གསན་རོགས་གནང་། ད་ལྟའི་སྐབས་དེར་ཨུ་རུ་སུས་ཡུཀ་རེན་གྱི་ས་མཚམས་སུ་དམག་མི་དང་དམག་གི་ཡོ་བྱད་ཕོན་ཆེ་འཇོག་སྟེ། ཡུཀ་རེན་དེ་བཞིན་བཙན་འཛུལ་བྱེད་པའི་ཉེན་ཁ་དང་། དེ་བཞིན་རང་གི་ནུབ་ཆིངས་སྒྲིག་འཛུགས་ནེ་ཊོར་རོགས་སྐྱོར་དང་རྒྱབ་སྐྱོར་གྱི་རྣམ་པར་ཨ་མི་རི་ཀའི་དམག་མི་3000ཞིག་པོ་ལན་དང་འཇར་མ་ནི། རོ་མེ་ནི་ཡ་བཅས་སུ་གཏོང་འཆར་ཡོད་པ་ཨ་མི་རི་ཀའི་བདེ་སྲུང་ལྷན་ཁང་ནས་གསལ་བསྒྲགས་སྤེལ་གནང་འདུག། ཨ་རིའི་ཕྱོགས་ནས་དམག་མི་གྲངས་2000འགྲེམས་འཇོག་བྱ་རྒྱུ་དང་། ཡང་དེ་སྔ་འཇར་མ་ནིའི་ནང་དུ་དམག་མི་1000ཡོད་པ་རྣམས་རོ་མེ་ནི་ཡའི་ནང་དུ་འགྲེམས་འཇོག་བྱ་རྒྱུ་ཡིན་པ་རེད་འདུག། གནད་དོན་དེའི་ཐད་ཨུ་རུ་སུས་ཨ་རིས་དམག་མི་འགྲེམས་འཇོག་བྱེད་རྒྱུའི་བྱ་སྤྱོད་དེར་སྐྱོན་བརྗོད་དང་སྦྲགས། ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུའི་དགོས་འདུན་ལ་ཆ་འཇོག་མ་བྱས་པར་ད་ལྟའི་གནས་སྟངས་དེ་ཇེ་སྡུག་ཏུ་གཏོང་གི་ཡོད་པའི་སྐོར་གསུངས་འདུག། ཨ་མི་རི་ཀའི་མཁའ་དབྱིངས་ལྟེ་གནས་ཁང་ནཱ་སས་འདས་པའི་མི་ལོ་21ཙམ་གྱི་རིང་བར་སྣང་དུ་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚུགས་དེ་བཞིན་ཕྱི་ལོ་2031ལོར་མེད་པ་བཟོ་རྒྱུའི་གསལ་བསྒྲགས་བསྐྱངས་གནང་འདུག། སྤྱི་ལོ་2000ནང་གསར་འཛུགས་གནང་བའི་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚུགས། International Space Station། དེ་ད་བར་མི་ལོ་21ཙམ་གྱི་རིང་རྒྱལ་ཁབ་ཁག་19ཙམ་གྱི་ཚན་རིག་པ་200བརྒལ་བའི་ཚན་རིག་གི་བརྟག་དཔྱད་འདྲ་མིན་གནང་བཞིན་ཡོད་པ་དེ་སྤྱི་ལོ་2031ལོར་མེད་པ་བཟོ་རྒྱུའི་གསལ་བསྒྲགས་གནང་འདུག། དེ་ནི་ཉེ་ལམ་མཁའ་དབྱིངས་ཀྱི་བཟོ་ཚོང་ལས་ཁང་ཁག་ནས་བར་སྣང་གི་ཡོ་ཆས་དང་རིག་གནས་རྣམས་གོང་ཚད་མཐོན་པོ་མེད་པའི་ཐོག་ནས་གཉེར་བཞིན་ཡོད་པར། མ་འོངས་པའང་ནཱ་ས་དང་ཚོང་ལས་དེ་ཚོ་མཉམ་རུབ་ཀྱི་ལས་གཞི་མང་དག་ཞིག་འགོ་བཙུགས་རྒྱུ་ཡིན་པ་རེད་འདུག། ཡང་གཤམ་དུ་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གསན་རོགས་གནང་། རྒྱ་ནག་གཞུང་ནས་མཚོ་སྔོན་དང་ཟི་ཁྲོན། རྔ་པ་བཅས་ལ་བོད་ཀྱི་ཕྱིར་བཞུགས་པའི་བླ་ཆེན་ཚོའི་སྐུ་པར་པར་བཤུ་བྱེད་མི་ཆོག་པའི་བཙན་བཀའ་བཏང་ཡོད་པའི་གནས་ཚུལ་ཐོན་འདུག། དེ་ནི་སྔར་དང་མི་འདྲ་བའི་བོད་མི་ཚོར་བཙན་གནོན་གྱི་ལམ་སྲོལ་གསར་པ་ཞིག་ཡིན་པ་རེད་འདུག། བོད་ནང་ཡོད་པའི་དད་ལྡན་པ་ཚོས་ཕྱི་རྒྱལ་དུ་བཞུགས་པའི་བླ་ཆེན་རྣམ་པ་དང་དགོན་སྡེ་གྲྭ་ཚང་ཁག་ཏུ་དུས་རྒྱུན་དུ་ནས་དངུལ་དང་རྒྱུ་ནོར་སོགས་ཀྱི་མཆོད་པ་འབུལ་སྲོལ་ཡོད་པ་དེ་ཚོ་ཡང་རིམ་པས་བཀག་སྡོམ་བྱ་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། དེ་ཙམ་མ་ཟད། བོད་མི་ཚོས་རང་གི་ལག་ཐོགས་ཁ་པར་དང་གློག་ཀླད་བརྒྱུད་དཔེ་དེབ་ལ་སོགས་པའི་དྲ་བ་བེད་སྤྱོད་བྱས་ཏེ་བོད་ཀྱི་སྐོར་འཚོལ་བ་ཙམ་གྱིས་འཕྲལ་དུ་འཕྲུལ་ཆས་དེ་ཚོས་བེད་སྤྱོད་བྱེད་མཁན་གྱི་བོད་མི་དེར་ཁྲིམས་འགལ་ཡིན་པའི་ཉེན་བརྡ་བཏང་སྟེ་སྡིགས་ར་གཏོང་བཞིན་པ་རེད་འདུག། ཁ་སང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་ཁོང་གི་སྲིད་གཞུང་ནས་འབྱུང་འགྱུར་གྱི་མི་ལོ་25འི་ནང་ཨ་མི་རི་ཀར་འབྲས་ནད་འམ་ཀན་སར་གྱི་ནད་གཞི་དེ་བརྒྱ་ཆ་50ཙམ་གྱིས་ཉུང་དུ་གཏོང་རྒྱུའི་ལས་འཆར་ཡོད་སྐོར་གྱི་གསལ་བསྒྲགས་ཤིག་སྤེལ་གནང་སོང་། ཨ་རིའི་ནང་ལོ་རེའི་འབྲས་ནད་ཕོག་མཁན་གྱི་གྲངས་ས་ཡ་1ལྷག་དང་། དེ་བཞིན་འདས་གྲོངས་སུ་གྱུར་མཁན་གྱི་གྲངས་འབོར་འབུམ་6ལྷག་ཡོད་པ་རེད་འདུག། ཡང་ཁ་སང་རྒྱ་ནག་པེ་ཅིང་དུ་ཨོ་ལིམ་པིག་གི་དཔལ་འབར་འགྲུལ་བཞུད་དེ་འགོ་བཙུགས་ཡོད་པ་དང་། སྐབས་དེར་སྟབས་བདེའི་མཛད་སྒོ་ཞིག་ཚོགས་ཡོད་པར། སྲིད་བློན་གཞོན་པ་ཧང་ཙེན་ནས་དཔལ་འབར་ལ་མེ་སྤར་བ་དང་། རིམ་བཞིན་རྒྱ་ནག་གི་མི་སྣ་གྲགས་ཅན་ཁག་ཅིག་གིས་དཔལ་འབར་འཁྱེར་ཏེ་གྲོང་ཁྱེར་ནང་དུ་རིམ་པས་སྐོར་སྐྱོད་བྱེད་ཀྱི་ཡོད་པ་རེད་འདུག། ཡང་ད་ལྟ་ཨོ་ལིམ་པིག་གི་རྩེད་འགྲན་པ་ཚོའི་སེམས་འཚབ་ཆེ་ཤོས་ཤིག་ཡོད་པ་དེ་ནི་ད་ལྟ་འགྲོ་བཞིན་པའི་ཏོག་དབྱིབས་ཀྱི་ནད་ཡམས་དེ་ཡིན་པ་དང་། འཛམ་གླིང་ག་ས་ནས་རྩེད་འགྲན་པ་འབུམ་6ལྷག་པེ་ཅིང་དུ་ཡོང་གི་ཡོད་པར། ད་བར་རྩེད་འགྲན་པ་ཚོར་ནད་དུག་ཕོག་པའི་གྲངས་287ཡིན་པ་ཨོ་ལིམ་པིག་འཕྲོད་བསྟེན་རུ་ཚོགས་ཀྱི་གཙོ་འཛིན་མཆོག་ནས་གསལ་བསྒྲགས་སྤེལ་གནང་འདུག། མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།